ཚང་མ་མཁྱེན་རོགས་བྱེད་ཀྱི་འདུག་སྟེ། ད་དེ་རིང་ང་ཚོ་གཉིས་ག་པར་འགྲོ་གི་ཡོད་ལབ་ན། དེ་རིང་ད་ང་རང་གཉིས་པཱ་ལགས་ས་ལ་འགྲོ་གི་ཡོད། པཱ་ལགས་པ་དུམ་ནས་སི་ཀིན་ལ་འགྲོ་གི་ཡོད། སི་ཀིན་ཧེ་ན་སི་ཀིན། སི་ཀིན་ལ་འགྲོ་གི་ཡོད། ཨ་ནི་རྣམ་པ་ཚང་མ་ཡོངས་ལ་དེ་རིང་གི་བརྙན་ཐུང་སྤྲོ་བོ་བྱུང་བ་རེ་བ་ཡོད། ཨ་ནི་bye bye, thank you so much. ཨ་ཕ་ལགས་ཨ་མ་ལགས། ཨ་ནི་ནོ་མོ་ལགས། ཨ་ནི་ཨ་ཅོ་ལགས། སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། དཔེ་སྐྱིད་པོ་བྱུང་སོང་། ཨ་ནི་དཔལ་སྒྲོན་ལགས། བློ་བཟང་ལགས། ཨ་ཅོ་བསྟན་འཛིན་ལགས། ཨ་ནི་འགྲོ་གི་ཡོད། ད་དེ་རིང་འདི་ནས་ཡར་གོ་དེ་དེ་ཤ་དེ་གཡུག་ནས་ང་ཚོ་དེ་ལ་བསྡད་ཡིན་ར། ད། དགོན་པ་འགྲོ་ནས་འདི་ཤ་དཔེ་དྲན་ས་རེད། དཔེ་སྐྱིད་པོ་བྱུང་སོང་། ཨོ་དཔེ་སྐྱིད་པོ་བྱུང་སོང་། དངོས་གནས། ཨ་ནི་རྗེས་ལ་རྡ་རམ་ས་ལ་ཤོག་ཟེར་ར། རྡ་རམ་ས་ཐུག་གོ་ད་ན། ད་अभी जा रही हूँ। དེ་རིང་འདི་ནས་ཡར་འགྲོ་གི་ཡོད། ཚང་མ་ལ་ཐུགས་རྗེ་གནང་། ད་འགྲོ་རེད། ད་མ་འགྲོ་ད་ན་འདུག་ठीक है, तो फिर thank you so much. बाद में मिलेगा। मिलेंगे। Take care till then. Bye. Bye bye. ནོ་མོ་ནོ་ཏེ་གི་ཁང་པ་སླེབས་སོང་། ཨ་ཅེ་ཨང་ཀི་གི་ཁང་པ་ལ་འབྱོར་སོང་། གུ་རུ་གུ་རུ། གུ་རུ་གུ་རུ་ལ་འབྱོར་སོང་། གུ་རུ། ཨོ་ཡོ་ཅི་ཅི་ཡིན་ག་གུ་རུ། Good morning. རྣམ་པ་ཚང་མ་ཡོངས་ལ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ལ་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ཨ་ནི་དེ་རིང་ང་ཚོ་ག་པར་སླེབས་ཡོད་རེད་ལབ་ན། སི་ཀིན་ལ་སླེབས་ཡོད། དེ་རིང་འདི་ལ་སི་ཀིན་ལ་མང་ཆེ་བ་ལྗང་གུ་ལྗང་གུ་ཆགས་ཚར་འདུག་ད་ག་ནང་བཞིན། དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ཁ་སང་འདི་ག་མང་པོ་བརྙན་ཐུང་བཟོ་ཐུབ་མ་སོང་། ག་རེ་ཟེར་ན། ཁ་སང་ཕ་གི་ནས་སླེབས་རྗེས། ཨ་ནི་ཐང་ཆད་ནས་གཉིད་ཤོར་ཤག་ཨ་ནི་འདི་ལ་འདི་བ་ལ་ག་རེ་ཆགས་ཤག་ལབ་ན། ད་ལྟ་ཚང་མ་ལྗང་གུ་ལྗང་གུ་ཆགས་ཚར་འདུག་ད་ག་ནང་བཞིན་ང་ཁྱེད་ཚོ་ལ་ད་ལྟ་ག་རེ་སྟོན་དགོས་ལབ་ན། བསོད་ནམས་ཕུན་ཚོགས། ཟངས་དཀར་གྱི་བསོད་ནམས་ཕུན་ཚོགས་སྟོན་དགོས། ག་ཚོད་ཆེན་པོ་ཆགས་ཡོད་པ། ཟངས་དཀར་གྱི་བསོད་ནམས་ཕུན་ཚོགས་དེ་འདྲ་ཆེན་པོ་ཆགས་ཤག་ད། ཁ་སང་ང་ཚོ་འདི་ནས་ཡར་འགྲོ་དུས་སྐབས་སུ་ཨི་ཀ་ཆེན་པོ་ཆགས་མི་འདུག་ཡ། ཨ་ནི་ད་ལྟ་འདི་ལ་བསོད་ནམས་ཕུན་ཚོགས་དཔེ་མང་པོ་འདུག་ད་ག་ནང་བཞིན་འདི་བྲོ་བ་ཆེན་པོ་ཞིག་འདུག་ཡ། ཚལ་དང་ཨ་ནི་ཚོད་མ་སི་པན་ལ་བླུགས་པ་ཡིན་ན་འོད་ཆེན་པོ་ཆགས་ཤག་ད། བསོད་ནམས་ཕུན་ཚོགས་རེད་དེ། ཚང་མ་བསོད་ནམས་ཕུན་ཚོགས་ཆེན་པོ་ཞིག་ཆགས་ཤག་ད་ལྟ་ང་ཚོ་སི་ཀིན་ལ་དཀྱིལ་ལ་ནི་ཚང་མ་དང་ལྗང་གུ་ལྗང་གུ་ཆགས་ཚར་འདུག་ད། ད་ག་ནང་བཞིན་འདི་ལ་ད་ལྟ་ནས་དང་དཔེ་མྱུ་གུ་དཔེ་ཆེན་པོ་ཆེན་པོ་ཆགས་ཚར་འདུག་ད་ལྟ་འདི་ལ་རྗེས་མ་ཨ་ནི་ཇུན་ཇུ་ལའི་ཨ་ནི་ཡང་བསྐྱར་ཇུན་ཇུ་ལའི་ཨ་ག་སི་དེ་བ་ལ་དཔེ་མེ་ཏོག་དེ་བ་ལ་ཚང་མ་དཔེ་སྙིང་རྗེ་པོ་དེ་གི་རེད་ལབ་ཀྱི་འདུག་ར། ད་ལྟ་མེ་ཏོག་ཆུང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 ་ཤར་བསྡད་ཤག་མེ་ཏོག་གི་དེ་མེ་ཏོག་དེ་བ་ལ་དཔེ་སྙིང་རྗེ་པོ་ཤར་གྱི་འདུག་ཡ། ཨ་ནི་འདི་ལ་དེ་འདྲ་ཆུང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 ་སླེབས་བསྡད་འདུག་མེ་ཏོག་སླེབས་ཡ་དེ། ཧེ་འོ་དེ་བ་ལ་དེ་ཚོ་ཆ་ཤར་འདུག་མེ་ཏོག་ཆུ་ཡང་དེ་ཚང་མ་ལུག་འདུག་ད་ག་ནང་བཞིན་ང་ཚོ་དེ་ལ་ག་རེ་བྱས་རེད་ལབ་ན། ཨ་ནི་དེ་ལས་བྱས་རེད་དེ་ལས། ཨ་ད་བ་དེ་ཆུ་བླུགས་མ་བཏང་ཧེ། ཨ་ད་བ་ཡེ་ཤོ། དེ་ཅོ་རོ་ཁ་བ་ཉ་ཧ་ཡོང་ཐོན་ལ་གྱོང་འོས་བ་ནི་དེ་སྐལ་དུ་ཨེ་ཡུ་ར་དེ་ཆ། ཡ། དེ་རིང་ང་ཚོ་ག་པར་འགྲོ་གི་ཡོད་ལབ་ན་དཀར་མཛེས་ལ་འགྲོ་གི་ཡོད། དེ་ནས་ཡ། བསྟན་བསོད་ནམས་ཀྱི་ཨ་མ་ཆེན་པོ་ནི་ཐུག་ག་འགྲོ་གི་ཡོད། ད་དེ་ལ་དཀར་རྒྱན་ལ་འགྲོ་གི་ཡོད། ཚོ་དཀར་རྒྱན་ལ་འབྱོར་སོང་། དེ་ལ་དེ་ལ་ཉི་མ་ཡོད། ཚ་པོ་རེད་ཤག་ཚ་པོ་ཚ་པོ། ད་རྒྱབ་ལོགས་ལ་ཨ་ནི་དཔའ་དུམ་དང་ཨ་ནི་དེ་ནི་ཡ་འགྲོ་ཡ་དང་དེ་ལ་ཚང་མ་དེ་ལ་ཨ་ནི་ཉེན་རྟོག་པ་ཚོ་གིས་ད་ཅིག་འདུག་ད་ང་ཚོ་དེ་ནི་ཡར་འགྲོ་དེ་ཡོད། གནམ་གཤིས་ནས་ཚ་པོ་ཚ་པོ། ཡ་དཀར་རྒྱན་ལ་དེ་ཡང་ཁང་པ་གསར་པ་བཟོ་གི་འདུག་ཡ། ཁང་པ་གསར་པ་དེ་ནས་བཟོ་ཤག་དེ་འདྲ་བཟོ་གི་འདུག་ཨ་ནི་ངས་བལྟས་ན། དཀར་ཤ་ལ་དེ་ནི་ད་ཡང་འདུག་ད་ལྟ་ལྗང་གུ་ལྗང་གུ་ཆགས་བསྡད་ཤག་ཨ་ནི་དེ་ལ་ག་རེ་འདུག་ལབ་ན་ལྗིད་ཁོག་གི་ད། ཨ་ནི་རྒྱ་ལམ་ལས་སུ་དེ་དེ་ལ་འདུག་ཡ། ལྗིད་ཁོག་རྒྱ་ལམ། ཨ་ནི་དེ་ལ། དེ་རྒྱབ་ལ་ག་རེ་འདུག་ལབ་ན་དཀར་ཤ་གི་སློབ་གྲྭ་དང་སློབ་གྲྭ་དེ་གམ་དེ་ཁང་པ་གང་ལ། ཨ་ནི་འདི་ལ་བསྟན་བསོད་ནམས་ཀྱི་ཨ་ནི་ངོ་ཤེས་པ་ཅིག་ཐུག་སོང་། ཨ་ནི་ང་ཚོ་དེ་ནས་ཡར་འགྲོ་གི་རེད་ད། འགྲོ་ཡ་རེད་འགྲོ་ཡ་རེད། ཨ་ནི་དེ་འདྲ་རེད་ཤག་ལྗིད་ཁོག་གི་དྲ་ལམ་ལ་སོང་ནས་དྲ་རྒྱ། འདི་ཚ་འདི་ཤ་ལྗང་གུ་ལྗང་གུ། ང་ཚོ་དེ་ནས་ཡར་འགྲོ་དེ་ཡོད། འདི་རེད་དཀར་རྒྱན། དཀར་ཤ་ལ་ད་གིན་ནི་ང་ཚོང་ཁང་ལ་སྒུག་བསྡད་ཡིན། ད་ཚོང་ཁང་ཕྱེས་སོང་ང་གཉིས་ཆེད་དུ་ལ། ཡིན་ཡག་པོ་རེད། ཚོང་ཁང་སླེབས་སོང་། དེ་ཚོང་ཁང་ནང་ཕྱིན་ཚར་སོང་། ཨ་ནི་འདི་ནས་ཡར་འགྲོ་དེ་ཡོད། ད་འོག་ལ་ཆུ། འོ་ཡ་ད་ལྟ་བར་དུ་བསྟན་བསོད་ནམས་ཀྱི་མ་ཆུང་ཐུག་ག་འགྲོ་ཡིན། དེ་ལ་ཐུག་སོང་ར། སྔོན་མ་ང་གཉིས་ཡོད་པ་ཧ་གོ་མ་སོང་། ཨ་ནི་མ་ཆུང་ན་ས་ལ་སོང་ནས་ནི་ཉིན་གུང་ཁ་ལག་ཟ་ཇ་འཐུང་། ཨ་ད་ལྟ་ཡང་དེ་ལ་ཨ་མ་ཆེན་པོ་ཞིག་ཡོད་ལ་སོང་ར། འོ་དེ་ཐུག་ག་འགྲོ་གི་ཡོད། མ་ཆུང་ལབ་ན་སོ་མོ་ར། འོ་འདི་ཐུག་ཕྱིན། འོ་འདི་ཡ་ད། ད་ཡང་ཨ་མ་ཆེན་པོ་ལ་ཐུག་འགྲོ་གི་ཡོད་ས། ཐུག་སོང་། ད་ཅི་ནི། ད་འདི་ལ་རླུང་པོ་འོད་མང་པོ་རྒྱག་གི་འདུག་འོད་འཁྱེར་གི་འདུག་ཅེས། ཨ་ནི་འདི་གང་ལ་ངས་འདི་ཧུ་ཌི་གཅིག་མ་ཞིག་འཁྱེར་མེད་རོགས། འོ་འདི་བྱས་ཙང་། འོ་འདི་དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། དེ་ནང་མ་སྐྱིད་ན་like, subscribe, comment कर दीजिए। तो हम लोग जा रहे हैं इस तरफ। ད་ང་ཚོ་དེ་ཕྱོགས་ལ་འགྲོ་གི་ཡོད། དེ་ཕྱོགས་ལ་སྐིན། དེ་ཕྱོགས་ལ་ག་རེ་ཡོད་རེད་ལབ་ན་ཀོང་པོ་རང་བཙན་མ་ན་ལི་དེ་ཕྱོགས་ལ་འགྲོ་གི་རེད། ཨ་ནི་ག་རེ་ཟེར་དཔའ་དུམ་དང་ལེ་ཨི་ཕྱོགས་འགྲོ་གི་རེད། དཔའ་དུམ་ཕྱོགས་ལ་དེ། རྣམ་པ་ཚོ་ཚང་མ་ཡོངས་ལ་བཀྲ་ཤིས་བདེ་ལེགས། རྗེས་ལ་མཇལ་ཡོང་། ཚང་མ་སྐུ་གཟུགས་བདེ་པོ་ཡོད་པའི་རེ་བ་ཡོད། ཨ་ནི་མུ་མཐུད་ནས་བརྙན་ཐུང་གཏོང་རོགས་གནང་ཞུ་ཡིན། འོ་རྗེས་ལ་ཐུག་བཀྲ་ཤིས་བདེ་ལེགས། རླུང་པོ་ག་འདྲ་ཞིག་རྒྱག་གི་འདུག་ད། ང་ཚོ་ཚང་མ་ཁྱེར་རོགས་བྱེད་ཀྱི་འདུག་སྟེ། མིག་ཚང་མ་ཁྱེར་གྱི་འདུག་མིག་ཚང་མ་ཁྱེར་གྱི་འདུག་ཟེར། མ་ཁྱེར་རོགས་བྱེད་ཀྱི་འདུག་ཁྱེར་རོགས། རླུང་གིས། རླུང་གིས་སྒུག་གི་འདུག་རྣམ་པ་ཚོ། འཁྱག་ས་རེད་འདི་ལ་ནི། ད་ད། འདི། འདི། སྒོ་ང་དེ་ཚོ་ཡར་འཕུར་འགྲོ་ས། ང་རང་གཉིས་འཕུར་འགྲོ་ས་ར་སྒོ་ང་དེ་ནས་ཡང་ཕར་ཞིག་འགྲོ་ཡ་འདུག་ཡ། དེ་ནས་ཡང་སྐྱར་གོམ་པ་མང་པོ་རྒྱག་དགོས་འདུག་ད། འུ་ཐུག་རླུང་། ཨི་ཙུ་མང་པོ་རླུང་སླེབས་འདུག་ས། རླུང་དེ་ནས་མང་པོ་སླེབས་འདུག་ཡ། ད་དེ་འཇམ། ཡང་སླེབས་འདུག་དམར་པོ་དམར་པོ་ཆགས་ཤག་ठीक है, तो न्यू ब्लॉग में मिलते हैं आप सबको। अच्छा से रहो। ठीक है भाई, दो बार बार, दो बार में। Bye, see you, see you next vlog. Okay. བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། རྣམ་པ་ཚང་མ་ཡོངས་ལ། ཁྱེད་རྣམ་པ་ཚང་མ་བདེ་བའི་རེ་བ་ཡོད། ང་བསྟན་འཛིན་ཡོང་ཡིན། དེ་རིང་ང་ཚོ་ཟངས་དཀར་ལ་ག་རེ་ཆགས་སོང་ལབ་ན། ང་འདི་འདྲའི་གནམ་གཤིས་ཆགས་ཀྱི་རེད་བསམ་ཡང་མ་སོང་། ད་དེ་རིང་གནམ་གཤིས་ག་རེ་ཆགས་བསྡད་ཤག་ལབ་ན། ཁ་སང་ཁ་ཡང་མི་དེ་ལ་ལ་འདི་ག་སུ་དཔེ་ཉི་མ་ཡག་པོ་བསྟན་སོང་། དེ་རིང་ག་རེ་ཆགས་བསྡད་ལབ་ན། देख सकते हैं आप सब, देखो। གངས་བབས་ཀྱི་འདུག་གངས། ང་གངས་བབས་ཀྱི་རེད་བསམ་ཁོ་རང་མ་སོང་ད། ཨ་ཅོ། གངས་བབས་ཀྱི་གངས། ཁ་སང་ང་དུག་ལོག་བཀྲུས་ཡིན་པ། དུག་ལོག་འདི་ད་ཡང་དེ་རིང་གངས་བབས་ན་ཁྱད་མཚར་ཞིག་ཆགས་སོང་ར། ཡག་པོ་ཞིག་བསྟན་དགོས་རོགས་རྣམ་པ་ཚོ་ཚང་མ་ཡོངས་ལ། ཡག་པོ་རེད། देखिए आप सब। ཡ་གངས་བབས་སོང་ད་ང་ནི་སོང་། ད་ཟངས་དཀར་ལ་གངས་བབས་ཀྱི་འདུག་ད་གངས་བབས་ཀྱི་འདུག་སྐིན་ལ་གངས་བབས་ཀྱི་འདུག་པ། སྐིན་ལ་ཧ་གོ་མ་སོང་། དེ་རིང་འདི་ལ་གངས་བབས་ཀྱི་འདུག་ང་ཚོ་དུག་ལོག་དེ་ཚོ་ག་པར་བཞག་ཡིན་ན་ཧ་གོ་མ་སོང་ད། ད་མཛོ་མོ་འདི་ལ། ད་ང་ཚོ་དུག་ལོག Where is our ད་ནི་ཁ་སང་དུག་ལོག་ཨེ་ནི་མང་པོ་བཀྲུས་ཡིན་ད། གངས་བརྒྱབ་ན་གང་བྱེད་དགོས་རེད་ད། དེ་དུག་ལོག་གངས་བབས་ཀྱི་འདུག་ཟངས་དཀར་ལ་གངས་གངས། ད་མའིག་ཁོ་རང་འཕྲོ་བརླག་ཆགས་སོང་ད། ད་ངའི་ཁ་ཅིག་མའིག་དེ་ཆེ་གངས་ཀྱི་རློན་པ་ཆགས་སོང་དེ་བྱས་ན། ཨོ་ཡ་ད་དེ་རིང་གངས་དེ་འདྲས། ད་གངས་དེ་འདྲས་བབས་ཀྱི་འདུག་ཅེ། མོག་མོག་བཟོས་རེད་ད། ཕྱི་ལོགས་ལ་ནི་གངས་བབས་ཀྱི་འདུག་ཕྱི་ལོགས་འགྲོ་ཡ་མི་འདུག་བྱས་ཙང་འདི་ནང་ལོགས་བསྡད་རྗེས་མོག་མོག་བཟོས་རེད་མོག་མོག་ད་ཚང་མ་གྲ་སྒྲིག་ཚར་སོང་། དེ་འདྲས་བྱེད་དགོས་རེད་ད། མེ་ཕུ་དེ་ཡོད། གངས་ལ་མོག་ཙག་བཞག་དེ་ཡོད། ང་ཚོ་མོག་མོག་དེ་ག་བཟོ་ཚར་སོང་། ད་དུང་ཡང་དེ་ལ་ཆེན་པོ་ཅིག་བཞག་ཡོད། མོག་མོག་དེ་མོག་མོག་སུས་བཟོས་པ་རེད་ལབ་ན། ཡ་དེ་ཁོ་ཟེར། ནོ་ནོ་ཟེར། बाद में छोटा हो गए, बड़ा हो गए देखना, ठीक है, मेरा यूट्यूब, ठीक है, ठीक है। हाँ, ओके। यूट्यूब में है, ठीक है। མོག་མོག་བཟོ་ཚར་སོང་། མོག་མོག་ད་བཟོ་ཚར་སོང་ད། इतना ज़्यादा མོག་མོག་बनाया है। དེ་ཚང་མ་སྟོང་པ་ཆགས་སོང་ཟེར་གི་ཡག་པོ་རེད་ད་མོག་མོག་བཟོ།